རིང་ཟླ་བ་ཤར་པ་ལགས་ལ་ཁམས་བཟང་བྱས་འཚམས་འདྲི་ཞུ་གི་ཡོད། དེ་ནི་ང་ཚོ་གི་ད་ལྟ་འཆད་ཁྲིད་གསན་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ད་ང་ཚོ་ཁ་སང་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་འདི་གི་ལེའུ་དང་པོ་གཞོན་ནུ་ཀུན་སྟོན་པ་གི་ལེའུ་འདི་གི་ཚིགས་བཅད་ཤོ་ལོ་ཀ་40་དེ་མཚམས་བྱས་བྱས་སླེབས་བསྡད་ཡོད། དེ་ནི་མུ་མཐུད་ནས་དེ་རིང་ཚིགས་བཅད་ཤོ་ལོ་ཀ་40་དེ་ནི་རྒན་ཟླ་བ་ཤར་པ་ལགས་ལ་ཡང་མུ་མཐུད་ནས་མར་འཆད་ཁྲིད་གནང་རོགས་གནང་བྱས་ནས་སྐྱབས་འཇུག་ཞུ་ཡས་ཡིན། དེ་ནི་རྒན་ལགས་ཀྱིས་ཐོག་མ་དེ་ལ་ཡང་མཆོད་བརྗོད་ཅིག་དང་ལྷན་དུ་དེ་ནི་སློབ་ཚན་དངོས་གཞི་ཤོ་ལོ་ཀ་40་ནས་འགོ་འཛུགས་རོགས་གནང་། རྒན་ཐུགས་རྗེ་ཆེ། सर्वदृष्टिप्रहरणाय यः सद्धर्ममदेशयत्। अनुकम्पामुपादाय तं नमस्यामि गौतमम्। གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ཉིད་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། གཽ་ཏམ་དེ་ལ་ཕྱག་འཚལ་ལོ། तं गौतमं नमस्यामि། नमस्यामि ཕྱག་འཚལ་ལོ་ལབ་ཡ་དོན་དག་རེད། ཨ་ནི་तं गौतमं གཽ་ཏ་མ་དེ་ལ། ད་གཽ་ཏ་མ་དེ་གང་རེད་ལབ་ན་གང་གིས། སྐྱེ་བོ་གང་གིས། यः། ཐུགས་རྗེས་ཉེ་བར་བཟུང་ནས། ཐུགས་རྗེ་ཀུན་ནས་བསླངས་ནས། ཐུགས་རྗེ་ལབ་ཡ་ལ་སྙིང་རྗེ་ལབ་ཡ་ལ་སཾ་སྐྲྀཏ་ལ་अनुकम्पा ལབ་ཡ་དེ་རེད། ནི་अनुकम्पा དེ་ནི་अनुकम्पां དེ་ནི་उपादाय དེ་मुपादाय རེད་དོ། དེ་ནི་उपादाय། उपादाय གི་དོན་དག་ཉེ་བར་བཟུང་ནས། སྙིང་རྗེ་གིས་ཀུན་ནས་བསླངས་ནས། ག་རེ་བྱེད་པ་རེད། དམ་པའི་ཆོས་ནི་སྟོན་མཛད་པ། དམ་པའི་ཆོས། सद्धर्मं། सद्धर्म། सत् ལབ་ན་དམ་པ། धर्म ཆོས། དེ་ནི་सद्धर्मं རྣམ་དབྱེ་གཉིས་པ། अदेशयत्། अदेशयत् ལབ་ན་གསུངས་པ་རེད། ཐུགས་རྗེ་གིས་ཀུན་ནས་བསླངས་ནས་སྐྱེ་བོ་གང་གིས་དམ་པའི་ཆོས་གསུངས་པ་རེད། ད་དམ་པའི་ཆོས་དེ་ག་རེ་གི་དོན་དུ་གསུངས་པ་རེད་ལབ་ན། ལྟ་བ་ཐམས་ཅད་སྤང་བའི་ཕྱིར། ད་དེ་རྣམ་དབྱེ་བཞི་པ་རེད། सर्वदृष्टिप्रहरणाय། सर्व ལབ་ན་ཐམས་ཅད། दृष्टि ལབ་ན་ལྟ་བ། प्रहरण ལབ་ན་སྤོང་བ། སྤོང་བའི་དོན་དུ། སྤོང་བའི་ཕྱིར། सर्वदृष्टिप्रहरणाय यः सद्धर्ममदेशयत्। अनुकम्पामुपादाय तं नमस्यामि गौतमम्। མཆོད་བརྗོད་དེ་བྱས། ད་ཁ་སང་ང་ཚོ་གིས་ག་རེ་བྱས་པ་རེད་ལབ་ན། དེ་ད་རྒྱལ་པོ་ཟས་གཙང་གིས་ད་དེ་འདྲའི་སྔ་མ་གི་རྒྱལ་པོ་དང་སྔ་མ་གི་ཐུབ་པ་དེ་ཚོ་གིས་བྱེད་མ་ཐུབ་ཀྱི་ལས་ཀ་ཞིག་ཨ་ནི་ངའི་སྤུ་གུ་འདི་ག་འདྲས་བྱེད་ཀྱི་རེད་ལབ་ནས་ད་འདི་དྲི་དུས་ཙམ་པ་ལ། ད་དེ་ལ་དྲང་སྲོང་དེ་ཚོ་གིས་ད་དེ་འདྲས་མ་རེད་ལབ་ནས་ད་དེ་ལ་དཔེ་མང་པོ་ཞིག་དྲངས་ཀྱི་ཡོད་རེད། དཔེར་ན་སྔ་མ་བྱེད་མ་ཐུབ་ན་ཡང་ཕྱིས་སུ་ད་ཁོ་རང་གི་སྤུ་གུ་དེ་ཚོ་གིས་བྱེད་བཞག་གི་དེ་འདྲས་དཔེ་མང་པོ་ཞིག་དྲངས་ཀྱི་ཡོད་རེད། དཔེར་ན། यद्राजशास्त्रं भृगुरङ्गिराव। यद्राजशास्त्रं भृगुरङ्गिराव न चक्रतुर्वशकरावृषितौ। न चक्रतुर्वशकरावृषितौ। तयोः सुतौ सौम्य ससर्जतुस्तत् कालेन शुक्रश्च बृहस्पतिश्च। དཔེར་ན་ད། དཔེར་ན་ལུགས་ཀྱི་བསྟན་བཅོས། རྒྱལ་པོའི་བསྟན་བཅོས། རྒྱལ་པོ་ལུགས་ཀྱི་བསྟན་བཅོས། རྒྱལ་པོའི་བསྟན་བཅོས་འདི་ཨ་ནི་སྔ་མ་སུས་བརྩམས་ཡོད་མ་ལབ་ན། བྷྲི་གུ་དང་ཨང་གི་ར་དེ་ཚོ་གིས་བརྩམས་ཡོད་མ་རེད། དྲང་སྲོང་ཨང་གི་ར་དང་དྲང་སྲོང་བྷྲི་གུ་གིས་བརྩམས་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་གི་སྤུ་གུ་ཨ་ནི་ཤུ་ཀྲ་དང་བི་ར་སྤ་ཏི་གིས་ལུགས་ཀྱི་བསྟན་བཅོས། རྒྱལ་པོའི་གི་བསྟན་བཅོས་དེ་འདྲ་བརྩམས་པ་རེད། དེ་ཡིན་ཙང་ད་སྔ་མ་པཱ་ལགས་ཀྱིས་བྱས་མ་སོང་། སྔ་མ་མི་གིས་བྱས་མ་སོང་། འདི་ཁོ་རང་གི་སྤུ་གུ་གིས་བྱེད་ཐུབ་ཀྱི་མ་རེད་ལབ་དེ་འདྲ་མ་རེད་ལབ་ཀྱི་འདི་རེད། གང་ཞིག་རྒྱལ་པོའི་བསྟན་བཅོས་ཤེས་ལྡན་ངན་སྤོང་དག། རིག་བྱེད་དྲང་སྲོང་དེ་ཉིད་ཀྱིས་ནི་མ་བྱས་པ། དེ་དག་གི་སྲས་ཞི་བ། པ་སངས་དང་ནི་ཕུར་བུ་ཡིས་ནི། དུས་ཀྱིས་དེ་སྙེད་སྐྱེ་བར་འགྱུར། ད་འདི་རེད། ད་དེ་དག་གི་སྲས་པོ་ལ་རེད། ད་ཁོང་ཚོའི་གི་སྲས་པོ། ད་སུའི་སྲས་པོ་ལབ་ན་དེ་ངན་སྤོང་དང་དེ་ནས་ད་དེ་ལ་ཨང་གི་ར་ལབ་ཡ་དེ་ཡོད་རེད། ངན་སྤོང་དང་ཨང་གི་ར་གི་སྤུ་གུ་སུ་རེད་ལབ་ན་གཅིག་པ་སངས། དེ་ནས་གཅིག་ཕུར་བུ། ཕུར་བུ་དང་པ་སངས་ཀྱིས་ད་བསྟན་བཅོས་བརྩམས་པ་རེད། ལུགས་ཀྱི་བསྟན་བཅོས། ད་རྒྱ་གར་ནང་ལ་ལུགས་ཀྱི་བསྟན་བཅོས་བརྩམས་པའི་ནང་ལ་གཅིག་ཕུར་བུ་གི་ལུགས་ཀྱི་བསྟན་བཅོས་དང་པ་སངས་ཀྱི་ལུགས་ཀྱི་བསྟན་བཅོས་དེ་དཔེ་སྐད་གྲགས་ཆེན་པོ་འདྲ་ཆགས་བསྡད་ཡོད་རེད། དཔེར་ན་ཤུ་ཀྲ་ནི་ཏི་ལབ་ནས་ད་དེབ་ཡོད་རེད། བི་ར་སྤ་ཏི་ག་ཅིག་ངས་ཞེ་དྲག་ཧ་གོ་མ་སོང་། གང་ཞིག་རྒྱལ་པོའི་བསྟན་བཅོས། རྒྱལ་པོའི་བསྟན་བཅོས་གང་ཞིག यद्राजशास्त्रं རེད་དོ། यद्राजशास्त्रं རྒྱལ་པོའི་བསྟན་བཅོས་གང་ཞིག་ལབ་ཡ་དེ་རེད། यद् ལབ་ན་གང་ཞིག་དེ་ནས་राजशास्त्रं རྒྱལ་པོའི་བསྟན་བཅོས་གང་ཞིག་སུས་བརྩམས་ཡོད་མ་ལབ་ན། भृगु अङ्गिरवौ वा། བྷྲི་གུ་དང་། ད་འདི་དྲང་སྲོང་བྷྲི་གུ་རེད། དྲང་སྲོང་བྲིས་སྐུ་ལ་ད་བོད་སྐད་ལ་ཉེན་སྤོང་ལབ་ནས་བསྒྱུར་བཞག་འདུག་ཨང་གི་ར་དེ་དམིགས་བསལ་བསྒྱུར་ཡོད་མ་རེད། ད་དེ་ལ་འདི་ནང་ལ་ག་རེ་ཡིན་པ་ཧ་ཡང་གོ་གི་མི་འདུག་ཨང་གི་ར་བ། ཝ། ཝ་ལབ་ན་ཡང་ན་ལབ་ཡ་དེ་རེད། བྲི་གུ་དང་ཨང་གི་ར་བ་དེ་ག་འདྲས་ཡོད་རེད་ལབ་ན། འདི་རེད། ཝ་ཤ་ཀ་ར་རི་ཤི་ཏའུ་ལབ་རེད། བྲི་གུ་ཨང་གི་ར་བ། ཏའུ་རི་ཤི། དྲང་སྲོང་དེ་དག་ཏའུ་རི་ཤི། དྲང་སྲོང་དེ་དག་དྲང་སྲོང་དེ་དག་ག་འདྲ་རེད་ལབ་ན། ཝ་ཤ་ཀ་རུ། ཝ་ཤ་ཀ་རུ་ཏའུ་རི་ཤི་ན་ཅཀྲ་ཏུ། ད་བྲི་གུ་དང་ཨང་གི་ར་བ་དང་དེ་འདྲས་ཀྱི་དྲང་སྲོང་དེ་ཚོ་གི་དྲང་སྲོང་ག་འདྲས་རེད་ལབ་ན། དྲང་སྲོང་དབང་བསྒྱུར་མཁན། ཝ་ཤ་ཀ་རི་ཀ་ར། དབང་དུ་བསྡུ་ཐུབ་མཁན་གྱི་དྲང་སྲོང་དེ་ཚོ་གིས་ན་ཅཀྲ་ཏུ་གཏམ་ཡོད་མ་རེད། ན་ཅཀྲ་ཏུ། གཏམ་པའི་དོན་དག་རེད། ཅ་ཀ་ར། ཅཀྲ་ཏུ། ཅཀྲུ། དེ་འདྲའི་མ་བརྩམས་པ་འདི། ཕྱིས་སུ་སུས་བརྩམས་པ་རེད་ལབ་ན། ཏ་ཡོ་སུ་ཏོ། ཏ་ཡོ་ལབ་ན་དེ་གཉིས་ཀྱི། དེ་དག་གཉིས་ཀྱི། སུ་ཏོ་ལབ་ན་སྤུ་གུ་གཉིས་ཀྱི། ཧེ་སོ་མྱ། ཀྱེ་རྒྱལ་པོ། ཀྱེ་ཤི་བ་ལབ་ན་སྐད་གདངས་རེད། འདི་འབོད་སྒྲ་རེད། ཀྱེ་ཤི་བ། ཏད་ཅཀྲ་ཏུ། ཏད། ཏད་དཔེ་ཆ་དེ། ཏད་རཱ་ཇ་ཤཱསྟྲམ། ཏད་རཱ་ཇ་ཤཱསྟྲམ། ཏའུ་སུ་ཏའུ་ས་ས་ཇ་ཏུ། སྤུ་གུ་ཁོང་ཚོ་གཉིས་ཀྱི་སྤུ་གུ་གཉིས་ཀྱིས་ཨ་ནི་བརྩམས་པ་རེད། ཀྱེ་རྒྱལ་པོ། ཀྱེ་འདི་གིས་བརྩམས་པ་རེད། འདི་ག་རེ་ག་རེ་བྱས་ལབ་བརྩམས་རེད་ལབ་ན། ཀཱ་ལེ་ན་དུས་ཚོད་ཀྱི་དབང་གིས་བརྩམས་པ་རེད། དུས་ཁོ་རང་དུས་ལ་བབ་ཀྱིས་བརྩམས་པ་ད་ཁོ་རང་གིས་བརྩམས་རེད། ཁོ་རང་གི་སྤུ་གུ་གཉིས་དེ་སུ་རེད་ལབ་ན། ཤུཀ་ར་ཧ་བྲིཧ་སྤ་ཏི་ཤ། ཏ་ཡོ་སུ་ཏོ། དེ་དག་གཉིས་ཀྱི་སྤུ་གུ་ཨ་ནི་ཤུཀ་ར་དང་བྲིཧ་སྤ་ཏི། ཤུཀ་ར་ལབ་ཡ་དེ་ཕུར་བུ་བྱས། བྲིཧ་སྤ་ཏི་ལབ་ཡ་དེ་པ་སངས། ཕུར་བུ་དང་པ་སངས་གཉིས་ཀྱིས་བརྩམས་པ་རེད། ད་འདི་ལེགས་སྦྱར་ནས་ད་ངེད་ཀྱིས་རེ་རེ་བཞིན་དུ་མ་གཅིག་འདི་མ་ཁ་བྲལ་ཡིན། ད་འདི་དང་བོད་སྐད་དང་མཉམ་དུ་མཚུངས་བསྡུར་བྱས་ནས་འདི་བྱས་ཡིན། འདི་ཆུང་དྲགས་ཀྱི་འདུག་ཡ། རཱ་ཇ་ཤཱསྟྲམ། རྒྱལ་པོའི་བསྟན་བཅོས་གང་ཞིག་ཡིན་ཏོ། རྒྱལ་པོའི་བསྟན་བཅོས། ཡད་ལབ་ཡ་དེ་གང་ཞིག་རྒྱལ་པོའི་བསྟན་བཅོས་གང་ཞིག་སུས་བརྩམས་ཡོད་མ་ལབ་ན། དྲང་སྲོང་ཉེན་སྤོང་། དྲང་སྲོང་ཉེན་སྤོང་། དེ་དྲང་སྲོང་གི་མིང་རེད། དེ་ནས་འདི་ནང་བཞིན་དྲང་སྲོང་ཨང་གི་ར། ད་འདི་ལ་བོད་སྐད་ལ་ག་རེ་བསྒྱུར་མེད་ཧ་གོ་མ་སོང་། འདི་ཚོ་དེ་སུ་རེད་ལབ་ན་དྲང་སྲོང་དེ་གཉིས་ཀྱིས། རི་ཤི་ལབ་ཡ་དེ་དྲང་སྲོང་གཉིས་ལ་རེད། ཏའུ་ལབ་ན་དེ་དག་གཉིས་ཀྱིས། དྲང་སྲོང་དེ་དག་གཉིས་ཀྱིས། དྲང་སྲོང་དེ་དག་གཉིས་དེ་ག་འདྲ་ཡོད་རེད་ལབ་ན། དྲང་སྲོང་དེ་དག་དྲང་སྲོང་དབང་དུ་བྱེད་པོ། དབང་དུ་བསྡུ་ཐུབ་མཁན། དབང་བྱེད། དབང་བྱེད་ཀྱི་དྲང་སྲོང་དེ་དག་གིས་ན་ཅཀྲ་ཏུ་བརྩམས་ཡོད་མ་རེད། མ་བརྩམས། དེ་འདྲའི་རྒྱལ་པོའི་བསྟན་བཅོས་གང་ཞིག་རྒྱལ་པོའི་བསྟན་བཅོས་ཨ་ནི་དྲང་སྲོང་དབང་བྱེད་མཁན་གྱི་དྲང་སྲོང་ཉེན་སྤོང་དང་ཨང་གི་ར་གིས་གང་མ་བརྩམས་པ་དེ་ད་དེ། སུས་བརྩམས་པ་རེད་ལབ་ན་ཏ་ཡོ་དེ་དག་གཉིས་ཀྱིས། སུ་ཏོ་ལབ་ན་སྲས་གཉིས་པོ། དེ་དག་གི་སྲས་གཉིས། སུ་རེད་ལབ་ན་གཅིག་ཤུཀ་ར། ཤུཀ་ར་འདི་པ་བ་སངས། ད་ནམ་རྒྱུན་ང་དེང་སང་པ་སངས་པ་སངས་གཅིག་པུ་ལབ་ཀྱི་མ་རེད། ད་སྔ་མ་མང་ཆེ་བ་པ་བ་སངས་པ་བ་སངས་བྱེད་ཀྱི་འདུག་དེ་ནས་བྲིཧ་སྤ་ཏི་ཕུར་བུ། ཕུར་བུ་དང་། ཀྱེ་རྒྱལ་པོ། ཧེ་སོ་མྱ། ཀྱེ་ཤི་བ་ལབ། ད་འདི་རྣམ་དབྱེ་བརྒྱད་པ་རེད་འདུག་ཀྱེ་ཤི་བ། བརྩམས་པ་རེད། ས་ས་ཇ་ཏུ་ལབ་ན་བརྩམས་པ་རེད། བཟོས་པ་རེད། སྐྱེས་པ་རེད། སྐྱེས། བརྩམས། ག་འདྲས་བརྩམས་པ་ན་དུས་ཀྱི་དབང་གིས་དུས་སུ། ཀཱ་ལེ་ན་ད་དུས་ལ་བབ་ནས་ད་བརྩམས་པ་རེད། དེ་འདི་རེད། གང་ཞིག་རྒྱལ་པོའི་བསྟན་བཅོས་ཤེས་ལྡན་ཉེན་སྤོང་དང་། རིག་བྱེད་དྲང་སྲོང་དེ་གཉིས་ཀྱིས་ནི་མ་བྱས་པ། དེ་དག་གིས་སྲས་ ཞི་བ། ཞི་བ་པ་བ་སངས་དང་ནི། ཕུར་བུ་ཡིས་ནི། དུས་ཀྱི་དེ་ཉིད་སྐྱེད་པར་འགྱུར། དེ་ཉིད་ལ་དེ་ད་དེ་རང་རེད་དོ། ད་དེ་འགྲིག་པ་ཅི་ར། རེད། ད་འདི་ནང་བཞིན་ད་དེ་རང་བཞིན་ད་སྔ་མ་མ་བྱོན་གྱི་ཕྱིས་སུ་ད་ཁོ་རང་གི་སྤུ་གུ་དེ་ཚོ་གིས་དེ་འདྲ་བྱས་ཤིང་གི་དེ་འདྲའི་དཔེ་མཚོན་ཡང་གཞན་པ་ཞིག་དྲང་གི་ཡོད་རེད། सारस्वतश्चापि जगाद नष्टं वेदं पुनर्यं ददृशुर्नपूर्वे। व्यासस्तथैनं बहुधा चकार न यं वसिष्ठः कृतवानशक्तिः। सारस्वतश्चापि जगाद नष्टं वेदं पुनर्यं ददृशुर्नपूर्वे। व्यासस्तथैनं बहुधा चकार न यं वसिष्ठः कृतवानशक्तिः। ད་འདི་ལ་ག་རེ་ལབ་ཡོད་ལབ་ན། སྔ་མ་ད་རིག་བྱེད་འདི་དང་པོ་ད་ཚང་མ་ཉམས་ཚར་རྒྱུ་གི་རིག་བྱེད་འདི་ད་སུས་ཀྱིས་གསུངས་པ་རེད་ལབ་ན། སྔོན་གྱི་དྲང་སྲོང་དེ་ཚོ་གིས་མ་མཐོང་རེད་དེ། ཡིན་ན་ཡང་སུས་ཀྱིས་གསུངས་པ་རེད། ས་ར་སྭ་ཏ་ལབ་ཡ་གི་དྲང་སྲོང་ཞིག་གིས་གསུངས་པ་རེད། ད་འདི་ནང་བཞིན་ད་དྲང་སྲོང་ཝ་ཤིཥྛ། ཝ་ཤིཥྛ་དེ་བོད་སྐད་ལ་རྣལ་འབྱོར་བསྒྱུར་བཞག་གི་རེད། དྲང་སྲོང་ཝ་ཤིཥྛ་གིས་ཁོ་རང་ནུས་པ་མེད་པའི་དབང་གིས་ཅིག་རིག་བྱེད་དེ་ཚོ་མང་པོ་ཞིག་བརྩམས་ཡོད་མ་རེད། ཡིན་ན་ཡང་ད་འདི་ཚང་མ་ཕྱིས་སུ་བརྩམས་པ་རེད། སུས་བརྩམས་པ་རེད་ལབ་ན་རིག་བྱེད་རྒྱས་པ་གིས་བརྩམས་པ་རེད། ད་དེ་འདྲ་གི་དཔེ་མཚོན་ཞིག་ཡོད་རེད། ཉམས་འགྱུར་སྔ་མ། ཉམས་འགྱུར་སྔ་མ། ཉམས་འགྱུར་སྔ་མ་རྣམས་ཀྱིས་མ་མཐོང་རིག་བྱེད་གང་། ད་དེ་ཉམས་འགྱུར་དེ་མར་འོག་ལ་བཞག་ན་སྟབས་བདེ་པོ་ཆགས་ཀྱི་འདུག་དངོས་གནས་བྱས་ན། སྔ་མ་རྣམས་ཀྱིས་རིག་བྱེད་ཉམས་འགྱུར་མ་མཐོང་གང་འདྲ་བོ་བྲིས་ན་ད་སྟབས་བདེ་པོ་ཡོད་རེད། ད་དེ་ད་ལྟ་ངས་བཅོས་ན་ཡག་པོ་མི་འདུག་ཉམས་འགྱུར་སྔ་མ་རྣམས་ཀྱིས་མ་མཐོང་རིག་བྱེད་གང་། དབྱངས་ཅན་མ་ཡི་བུ་ཡིས་ཀྱང་ནི་སླར་སྨྲས་པ། ད་འདི་རིག་བྱེད་ཉམས་བཞག་པ་སྔ་མ་སྔོན་གྱི་དྲང་སྲོང་དེ་ཚོ་གིས་མ་མཐོང་བ་དེ་སུས་ཀྱིས་སྨྲས་པ་རེད་ལབ་ན་དབྱངས་ཅན་མ་ཡི་གི་བུ་གིས་ལབ་པ་རེད། དབྱངས་ཅན་མ་ཡི་བུ་ལ་ད་དྲང་སྲོང་ཞིག་རེད། ད་འདི་ནང་བཞིན་ནུས་མེད་རྣལ་འབྱོར། རེད་རེད། ནུས་མེད་རྣལ་འབྱོར་གྱིས་ནི་མ་བྱས་འགྱུར་བ་གང་། ད་འདི་ནང་བཞིན་དྲང་སྲོང་རྣལ་འབྱོར་ནུས་པ་མེད་པའི་རྒྱུ་མཚན་གྱིས་ད་བསྟན་བཅོས་མ་བརྩམས་པ་འདི་ཚོ་རྒྱས་པ་ཡིས་ནི་དེ་ལྟར་རྣམ་པ་མང་པོ་མཛད། ད་རྒྱས་པ་གིས་དཔེ་མང་པོ་ཞིག་མཛད་པ་རེད་ལབ་ཡོད། ཉམས་འགྱུར། ཚིགས་བཅད་འདི་གཉིས་ཀྱི་རྒྱབ་ལ་ཡང་སྔོན་གྱི་གཏམ་རྒྱུད་འདུག་ཨ་རྒན། རེད་རེད། ད་འདི་ལ་ད་འདི་དཔེ་མཚོན་དུ་ཚང་མ་སྔ་མ་གི་གཏམ་རྒྱུད་དང་སྦྱར་དགོས་རེད་ད། རེད། འདི་ཡང་རིག་བྱེད་ཀྱི་གཏམ་རྒྱུད་མང་ཆེ་བ་རིག་བྱེད་ཀྱི་གཏམ་རྒྱུད་ཡིན་ད། སྔ་མ་རྣམས་ཀྱིས་ཉམས་པར་འགྱུར་བའི་གི་རིག་བྱེད་གང་ཞིག་ད་ངས་འདི་མ་འདུག་སྟེ་འདུག་ཟེར་ན་རིག་བྱེད་གང་ཞིག་མ་མཐོང་བ་དེ། ཨ་ནི་དབྱངས་ཅན་མ་ཡི་བུ་ཡིས། སླར་སྨྲས་པ་རེད། ཉམས་པ་དེ་སླར་གསོ་བྱས་ནས་ལབ་པ་རེད། ད་འདི་ནང་བཞིན་ནུས་པ་མེད་བསྡད་མཁན་དྲང་སྲོང་རྣལ་འབྱོར་གྱིས། བསྟན་བཅོས་གང་ཞིག་མ་བྱས་པ་དེ། མ་བྱས་གྱུར་པ་གང་། མ་བྱས་པར་གྱུར་པ་གང་། ད་དྲང་སྲོང་སུས་བརྩམས་པ་རེད། དྲང་སྲོང་རྒྱས་པ་ཡིས། དྲང་སྲོང་རྒྱས་པ་གིས་དེ་དེ་ལྟར་རྣམ་པ་དུ་མ་མང་པོ་བྱས། རྣམ་པ་མང་པོ་ཞིག་གི་སྒོ་ནས་བརྩམས་པ་རེད། བརྗོད་པ་རེད། ཤིན་ཏུ་རྣམ་པ་མང་པོ་བྱས་པ་རེད། རེད། ད་འདི་འདུག་དེ་སྟབས་བདེ་ཟེར་ཕལ་ཆེར། རེད་རེད་རེད། སྔ་མ་རྣམས་ཀྱིས་ཏེ་पूर्वे། पूर्वे། पूर्वे ན་སྔ་མ་གི་དྲང་སྲོང་སྔ་མ་རྣམས་ཀྱིས། དྲང་སྲོང་སྔ་མ་རྣམས་ཀྱིས། ན་ददृशुः་མཐོང་ཡོད་མ་རེད། ག་རེ་དེ་མཐོང་ཡོད་མ་རེད་ལབ་ན། རིག་བྱེད་གང་ཞིག་वेदम्་རིག་བྱེད། यम्་གང་ཞིག་རིག་བྱེད་གང་ཞིག་ཉམས་པ། नष्टम्། नष्टम्་འདུག་ཨ། རིག་བྱེད་གང་ཞིག་ཉམས། ད་རིག་བྱེད་དེ་འཇིག་རྟེན་ལ་ནུབ་པ་ཡིན་ཙང་ཉམས་པ་ཡིན་ཙང་ད་སྔ་མ་གི་དྲང་སྲོང་དེ་ཚོ་གིས་མཐོང་ཡོད་མ་རེད། ད་དེ་འདྲའི་གི་རིག་བྱེད་དེ་སུས་ཀྱིས་མཐོང་ནས་ལབ་པ་རེད་ལབ། སུས་ཀྱིས་ལབ་པ་རེད་ལབ་ན། དབྱངས་ཅན་མ་ཡི་བུ། ད་དྲང་སྲོང་དབྱངས་ཅན་མ་ཡི་བུ་གིས་ལབ་པ་རེད། सारस्वतः་पुनः་བསྐྱར་དུ། जगाद་ལབ་པ་རེད། ད་དེ་ནང་བཞིན། དེ་བཞིན་དུ་ད་དེ་तथा་ལ་དེ་བཞིན་དུ། व्यासः एनम् बहुधा चकार། དེ་ག་རང་ལ་ནི་དྲང་སྲོང་རྒྱས་པ་གིས་མང་པོ་ཞིག་གསུངས་པ་རེད། ད་འདི་ལ་སུས་ཀྱིས་བྱས་ཡོད་མ་རེད་ལབ་ན། ཝ་ཤིཥྛ་གིས་དགེ་སྐུལ་བྱེད་ཐུབ་ཡོད་མ་རེད། ནུས་མེད་ལ་དེ་अशक्ति། ནུས་པ་མེད་པའི་གི་ཝ་ཤིཥྛ། ཝ་ཤིཥྛ། ཝ་ཤིཥྛ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ད་རྣལ་འབྱོར་བསྒྱུར་བྱ་གི་རེད། དྲང་སྲོང་རྣལ་འབྱོར་བསྒྱུར་གི་འདུག་ཨ། རེད། དེ་གིས་མ་བྱས་པ། न कृतवान्། མ་བྱས་པ། यम्། ལས་ཀ་གང་ཞིག་མ་བྱས་པ་དེ། བསྟན་བཅོས་གང་ཞིག་མ་བྱས་པ་དེ། ཨ་ནི་སུས་ཀྱིས་བྱས་པ་རེད་ལབ་ན། व्यासः། དྲང་སྲོང་རྒྱས་པ་གིས། ཨ་ཅེ། འདི་རེད་ད། व्यासः། ནམ་རྒྱུན་ང་ཚོ་གི་སྒྲུང་ཞུ་བ་ཡ་ཀ་ཤི་མཛེས་དགའ་མོ་གིས་དྲང་སྲོང་རྒྱས་པ་ལ། ཐལ་ལྕག་བསྣུན་པ་རེད་ལབ་དེ། དེ་ལྟར་ད་ཨ་ལེ་ཕུ་ནུ་ན་ར། རྣམ་པ་མང་པོ། ཅ་ཀ་ར། བརྩམས་པ་རེད། ད་འདི་ལ་བརྗོད་ལབ་ན་ལབ་པ་རེད་ལབ་ཡ་དེ་ལ་ཅ་ཀ་ར་མཛད་པ་རེད། ཨ་ལེ་ཅ་ཀ་ར་ལ་མཛད་པ་འདྲ་བོ་ཅིག་རེད་བ། མཛད་པ་ཨོ་རེད་མཛད་པ། ད་འདི་ལ་ཡང་འདི་ད་འདི་ན་ཕྱིན་ད་མ། སྔ་མ་རིག་བྱེད་ཀྱི་དཔེར་བརྗོད་མང་པོ་ཞིག་དྲངས་ཀྱི་འདུག་ད་སྔ་མ་མ་བྱུང་གི་ཕྱིས་སུ་གསར་པ་མང་པོ་བྱུང་གི་ཡོད་པ་བྱུང་བཤད་རྒྱུ་རེད། ད་འདི་ན་ཕྱིན་འདི་འོག་ལ་ག་རེ་བཤད་ཀྱི་ཡོད་རེད། ཝཱལྨིཀིརཱདୌ་ཅ་ས་ཡཇུར་པདྱམ། ཇགྲ་ནཐ་ཡནྣ་ཅ་བ་ནོ་མ་ཧར་ཤི། ཝཱལྨིཀིརཱདૌ་ཅ་ས་སརྗ་པདྱམ། ཇགྲ་ནཐ་ཡནྣ་ཅ་བ་ནོ་མ་ཧར་ཤི། ཅི་ཀིཙྪི་ཏམ་ཡད་ཅ་ཅ་ཀཱ་ར་ནཱ་ཏྲི། ཅི་ཀིཙྪི་ཏམ་ཡད་ཅ་ཅ་ཀཱ་ར་ནཱ་ཏྲི། པశ్ചཱད་ཏདཱཏྲེ་ཡ་ཥྲཱིཥིར་ཇ་གཱ་ད། ཝ་ཝ། འཕོ་བྱེད་དྲང་སྲོང་ཆེན་པོས་མ་དེབ་བསྒྱུར་བ་གང་། ཚིག་གི་རྐང་པ་བྲོ་གར་གྱིས་ནི་དང་པོར་སྐྱེས། གསོལ་བ་གང་ཡང་རྒྱུན་ཤེས་ཀྱིས་ནི་མ་མཐོང་བ། ཕྱིས་ནས་དེ་ནི་རྒྱུན་ཤེས་དྲང་སྲོང་རྒྱུན་ཤེས་བུ་ཡིས་བྱས། ད་དེ་ལ་ནམ་རྒྱུན་ད་རྒྱ་གར་ནང་ལ་ད་ཚིགས་བཅད་དང་པོ་ཚིགས་བཅད་སུས་བརྩམས་པ་རེད་ལབ་ན་ད་དྲང་སྲོང་བྲོ་གར་གྱིས་བརྩམས་པ་རེད་ལབ་ཀྱི་རེད་ད། ད་དེ་དེ་ལ་བཤད་ཀྱི་འདུག་ཚིག་གི་རྐང་པ་བྲོ་གར་གྱིས་ནི་དང་པོར་སྐྱེས། ད་དེ་གཏམ་རྒྱུད་དང་བཞག་ཡོད་གསུངས་འདུག་ད་དེའི་སྔོན་ལ་ཡང་དྲང་སྲོང་ཆེན་པོ་མང་པོ་ཞིག་བྱུང་ཡོད་རེད། དཔེར་ན་དྲང་སྲོང་ཅ་བ་ན། དྲང་སྲོང་ཅ་བ་ན་འདི་ད་བོད་སྐད་ལ་བསྒྱུར་ཙམ་པ་འཕོ་བྱེད། དྲང་སྲོང་འཕོ་བྱེད་བསྒྱུར་བཞག་ཡོད། འཕོ་བྱེད། ད་ནམ་རྒྱུན་ང་ཚོ་དེང་སང་རྒྱ་གར་གྱི་ཨེ་ཝར་ཊའིཛ་ཡོད་ཡ། ཌཱ་བར་ཅ་ཝན་པྲ་སི། ཌཱ་བར་ཅ་ཝན་པྲ་སི་འདི་ཧ་གོ་གི་ཡོད་རེད། ཌཱ་བར་ཅ་ཝན་པྲ་སི་གི་རྒྱབ་ལྗོངས་ཚོ་ཤེས་ཀྱི་ཡོད་མ་རེད། ད་ང་ཚོ་ཅ་ཝན་ལབ་དེ་དྲང་སྲོང་ཞིག་རེད། བོད་སྐད་ལ་བསྒྱུར་ཚར་ཡོད་རེད། བོད་སྐད་ལ་ཅ་ཝན་ལབ་དེ་བོད་སྐད་ལ་འཕོ་བྱེད་ཀྱི་རེད། དྲང་སྲོང་འཕོ་བྱེད། ཅ་ཝན་པྲ་སི་ལབ་དེ་རེད་བ། རེད་རེད། ཅ་ཝན་པྲ་སི་ནང་ད་དྲང་སྲོང་འཕོ་བྱེད་ཀྱི་མཛད་བཞག་པའི་དྲང་སྲོང་འཕོ་བྱེད་ཀྱི་གཏན་ལ་ཕབ་པའི་གི་ཨ་ནི་སྨན་སྦྱོར་གྱི་ལྡེ་གུ་ལབ་ཡོད་དམ་ར། པྲ་སི་ལབ་ན་ལྡེ་གུ་རེད་ད། ལྡེ་གུ་རེད། འཕོ་བྱེད་དྲང་སྲོང་ཆེན་པོས་མ་དེབ་བསྒྱུར་བ་གང་། དྲང་སྲོང་ཆེན་པོ་སུ་རེད་ལབ་ན་འཕོ་བྱེད། འཕོ་བྱེད་བྱས་ལ། དྲང་སྲོང་ཆེན་པོ་སུ། འཕོ་བྱེད། དྲང་སྲོང་ཆེན་པོ་འཕོ་བྱེད་ཀྱིས་ཨ་ནི་མ་དེབ་པ། མ་བརྩམས་པ། གང་ཞིག་ཡ། དེ་ཚིག་གི་རྐང་པ་ཚིགས་བཅད་དེ་ཚོ་ཚིག་རྐང་ཡང་ན་ཚིགས་བཅད་ལབ་ཡ་དང་འདྲ། ཚིག་གི་རྐང་པ་དེ་དང་པོ་སུས་བརྩམས་པ་རེད། དྲང་སྲོང་བྲོ་གར་གྱིས་བརྩམས་པ་རེད། དང་པོར་སྐྱེས། སྐྱེས་ལབ་ན་བརྩམས་པའི་དོན་དང་མཛད་པའི་དོན་དང་ཆགས་སོང་། ད་དེ་ནང་བཞིན་གསོ་བ་རིག་པ་འདྲ་བོ་ཆ་བཞག་ན། གསོ་བ་རིག་པ་ལ་ད་གསོ་བ་རིག་པའི་གི་སློབ་དཔོན་མང་པོ་ཞིག་ཡོད་པའི་ནང་ནས་ད་རྒྱུན་ཤེས་ལབ་ཡ་དེ་ཡང་གསོ་བ་རིག་པའི་སློབ་དཔོན་རེད། ཨ་ནི་ཁོ་རང་གི་སྤུ་གུ་རྒྱུན་ཤེས་ཀྱི་བུ་ལབ་ཡ་དེ་ཡང་གསོ་བ་རིག་པའི་སློབ་དཔོན་རེད། ད་རྒྱུན་ཤེས་ཁོ་རང་གི་ད་དམིགས་བསལ་གྱི་དེབ་འདི་ཚོ་ང་ཚོ་ད་དེང་སང་མཐོང་ཡ་འདྲ་བོ་ཡོད་མ་རེད། ཡིན་ན་ད་དེ་འོག་ལ་ཚང་མ་བརྩམས་ཤིག་ཚང་མ་རྒྱུན་ཤེས་ཀྱི་བུ་གིས་བརྩམས་པ་རེད། ད་དེ་ཡིན་ཙང་སྨན་གྱི་གཞུང་ལ་ཚང་མ་དྲང་སྲོང་རྒྱུན་ཤེས་ཀྱི་བུས་གསུངས་སོ། དྲང་སྲོང་རྒྱུན་ཤེས་ཀྱི་བུས་གསུངས་སོ། དེ་འདྲ་མང་པོ་རེ་ཡོད་རེད། ལགས་ལགས། གསོ་བ་གང་ཡང་། ད་གསོ་བ་ལ་འདི་གསོ་བྱེད་ཀྱི་སྨན་གསོ་བྱེད། ད་གསོ་བ་རིག་པ་གསོ་བྱེད། གཞུང་དེ་ཚོ་རོ། དེ་གསོ་བྱེད་ཀྱི་རིག་གནས་རེད། གསོ་བའི་རིག་པ། གསོ་བའི་རིག་གནས། གསོ་བ་རིག་པ། གསོ་བྱེད་ཀྱི་རིག་གནས་རེད། གསོ་བ་རིག་པ། གསོ་བྱེད་གང་ཡང་གསོ་བྱེད་གང་ཞིག་རྒྱུན་ཤེས་ཀྱིས་མ་མཐོང་བ། ད་རྒྱུན་ཤེས་ཀྱིས་མ་བྱས་པ་མ་མཐོང་བ་དེ་ཨ་ནི་ཕྱིས་སུ་སུས་བརྩམས་པ་རེད། ཕྱིས་སུ་དེ་ནི་ཕྱིས་སུ་ད་རྒྱུན་གསོ་བྱེད་ཀྱི་སྨན་གཞུང་དེ་དྲང་སྲོང་རྒྱུན་ཤེས་ཀྱི་བུ་ཡིས་བྱས་པ་རེད། དེ་ནི་དྲང་སྲོང་རྒྱུན་ཤེས་ཀྱི་བུ་ཡིས་བྱས་པ་རེད། དེ་མ་ཧར་ཤི་དེ་ཅ་ཝ་ན། དེ་རྐང་པ་གཉིས་པ་ལ་དོ། ཅ་ཝ་ན། དེ་ནས་མ་ཧར་ཤི་དེ་དོ། དྲང་སྲོང་ཆེན་པོ་ཅ་ཝ་ན། དྲང་སྲོང་ཆེན་པོ་འཕོ་བྱེད་ཀྱིས། དེ་ཡན་ན་གྲན་ཐ། ཇ་གྲན་ཐ་ལབ་ན་མཛད་པའི་དོན་དག་དེབ་པ། དཔེར་ན་ང་ཚོ་གི་སྡེབ་སྦྱོར་དེབ་ལ་གྲན་ཐ་ལབ་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། དཔེར་ན་ང་ཚོ་གི་དེབ་ལ་དཔེ་ཆ་ལ་དེབ་ལ་ད་དེབ་ནས་དེབ་ལ་ཡི་དེབ་ལ་ཡི་དོ་ཡ། དཔེར་ན་གྲན་ཐ་ལེགས་སྦྱར་གྱི་གྲན་ཐ་ལབ་ཚིག་འདི་ཡོད་ཡ། གྲན་ཐ་འདི་བོད་སྐད་ལ་ཡི་ཙམ་པ་ལ་ད་མང་ཆེ་བ་དེ་གཞུང་འདྲ་བོ་གི་རེད་མ་གཏོགས་གྲན་ཐ་གི་དོན་དག་ཁོ་རང་གཅིག་ཚུར་མང་པོ་དེབ་དེབ་ཀྱི་དོན་དག་གོ་ར་གྲན་ཐ་ཡི། མ་དེབ་མ་དེབ་བསྒྱུར་བ་ལ་ད་ན་ཇ་གྲན་ཐ། ན་ཇ་གྲན་ཐ། དེ་དག་གང་ཡང་། བསྟན་བཅོས་གང་ཞིག་མ་དེབ་པ། དེ་འདྲའི་གི་ད་ཚིགས་བཅད་དེ། ཚིག་གི་རྐང་པ་དེ་པདྱམ། ཚིག་གི་རྐང་པ་དེ་ལ་པདྱམ་དེ་ཚིག་རྐང་འགྲོ་རྒྱུ་དོ། བྲོ་གར་གྱི་ཝཱལ་མི་ཀི། आदौ དང་པོར། དེ་ནས་जग्रन्थ ससर्ज། འདི་ལ་ससर्ज ལབ་ན་འགྲིག་གི་རེད། ཕལ་ཆེར་ससर्ज ཡང་ན་जग्रन्थ། དེ་ལ་ཡང་འདི་ས། དེ་ནས་གསོ་བ་གང་ཞིག །चिकित्सितम्། གསོ་བྱེད་ཀྱི་རིག་པ་གསོ་བ། चिकित्सितम् འདི་གསོ་བ་བྲིས་ན་འགྲིག་གི་རེད། གསོ་བྱེད་བྲིས་ན་འགྲིག་གི་རེད། चिकित्सितम् གསོ་བྱེད་ཀྱི་རིག་པ། यच्च གང་ཞིག །གསོ་བྱེད་གང་ཞིག །སུའི་བརྩམས་ཡོད་མ་རེད། རྒྱུན་ཤེས་ཀྱིས་བརྩམས་ཡོད་མ་རེད། རྒྱུན་ཤེས་ལ་ད་ལེགས་སྦྱར་ལ་ཨ་ཏྲི་ལབ་ཀྱི་རེད། ཨ་ཏྲི། न चकार བརྩམས་ཡོད་མ་རེད། न चकार, न चकार བརྩམས་ཡོད་མ་རེད། འདི་ལ་མ་མཐོང་བྲིས་འདུག །འདི་ཕྱིས་སུ་पश्चात्། སུས་བརྩམས་པ་རེད། पश्चात् तत् དེ། སུས་བརྩམས་པ་རེད། དྲང་སྲོང་རི་ཤི། དྲང་སྲོང་སུས་བརྩམས་པ་རེད། རྒྱུན་ཤེས་ཀྱི་བུ་དེ་ཨ་ཏྲེ་ཡ་ལ་ཚིག་དེ་དོ། དེ་ལ་ལེགས་སྦྱར་ནང་ལོགས་དེ་पश्चात् तदात्रेय, पश्चात् तत् आत्रेय। དྲང་སྲོང་རྒྱུན་ཤེས་ཀྱི་བུས་བྱས། དེ་ལ་जगाद རེད་དོ། གསུངས་པ་རེད། जगाद། ད་བོད་སྐད་ཀྱི་ལ་བསྒྱུར་ཏེ་སྐབས་སུ་ལོགས་ཀ་ལོགས་རེད་དོ། གསུངས་པ་རེད། ད་དོན་དག་དེ་དེ་གང་རག་ཡ། སྔ་མ་གསུང་གི་རེད་མ་གཏོགས་སྔ་མ་ཙམ་བྱས་ཡ་ཏོག་ཏོག་ཁག་པོ་ཅིག་ར། ད་དེ་ནང་བཞིན་ད་དེ་འོག་ལ། འཕོ་བཅས་དྲང་སྲོང་ཆེན་པོས་མ་བསྡེབས་གྱུར་པ་གང་། ཚིག་གི་རྐང་པ་བྲོ་གར་གྱིས་ནི་དང་པོར་སྐྱེས། གསོ་བ་གང་ཡང་རྒྱུན་ཤེས་ཀྱིས་ནི་མ་མཐོང་བ། ཕྱིས་ནས་དེ་ནི་དྲང་སྲོང་རྒྱུན་ཤེས་བུ་ཡིས་བྱས་ཟེར་བ་གན། དེ་ནང་ལོགས་དྲང་སྲོང་བྲོ་གར་ལས་དེ་རཱ་མ་ཡན་རྩོམ་མཁན་དེ་རེད་བ་གན། རེད་རེད། དེ་གང་རེད། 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 ད་དེ་རྒྱ་གར་གྱི་རིག་གཞུང་ནང་ལ་ད་ཡོངས་གྲགས་འགྲོ་གི་རེད། དྲང་སྲོང་བྲོ་གར་གྱིས་ད་ཚིགས་བཅད་དང་པོ་བརྩམས་པ་རེད་ལབ་རེད་ད། རྩོམ་རིག་ དེ་སློབ་དཔོན་དཔའ་བོ་གིས་ཡང་དེ་དྲངས་བཞག་དོ། རེད་རེད། སློབ་དཔོན་དཔའ་བོ་གིས་དྲངས་དོ་རེད། སློབ་དཔོན་དེ་རེད། ད་ནང་ང་ཚོ་ད་ང་ཚོ་ལ་ད་དམིགས་བསལ་གྱི་དེ་འདྲ་ལབ་དགོས་ཡ་ཡོད་མ་རེད། ད་དེ་ནང་པའི་གཞུང་ནང་ལ་ད་སུས་བརྩམས་པ་ཅི་བྱས་དེ་འདྲ་འདི་ཚོ་ད་ཁོ་བྱ་རོག་སོ་ཐར་གྱི་བསྟན་བཅོས་འདྲ་ཆགས་ཀྱི་ཡོད་ར། དེ་ཡིན་ཙང་ཁོ་དེ་ལབ་དགོས་ཡ་ཡོད་མ་རེད། ད་ཡིན་ན་སྙན་ངག་ཅན་ཚང་མ་འདི་ཚོ་གོ་འོར་ད་ཡང་། སྙན་ངག་ཅན་ཚང་མ་འདི་ཚོ་བས་ཡོད་ན་མེད་ན་ལ། ནང་ཆོས་ཅན་ཚང་མ་ཡང་འདི་ཚོ་གོ་ཡ་ཡོད་མ་རེད། རེད་རེད། यच्च द्विजत्वं कुशिको न लेभे तद्गादिनः सूनुरवापराजन्। सूनु དེ་དུ་སུ་ང་ཅི་དེ་सूनु ཨུ་རིང་པོ། सूनु। तद्गादिनः सूनुरवापराजन्। वेलां समुद्रे सगरश्च दत्रे नेक्षाकवोयां प्रथमं बबन्धु। དེ་ནང་བཞིན་ཡང་སྔ་མ་ཁོང་ཚོ་གི་མེས་པོ་དེ་ཚོ་གིས་མ་བྱས་པ་ཕྱིས་སུ་ཕྲུ་གུ་གིས་བྱས་པ་དེ་འདྲ་ཡང་འདི་ལ་གཏམ་ཞིག་རྒྱག་གི་རེད། གང་ཡང་གཉིས་ཀས་ཉིད་ནི། ཀུན་ཤེས། ཀུ་ཤས་མ་རྙེད་པ། འདི་ཀུན་ཤེས་མ་ཀུ་ཤས་ཡིན་ངེས། ཀུ་ཤས་འདི་ན་འདི་མེད་ན་ཡང་ས་རེད་བསམ་གྱི་འདུག་ཀུ་ཤས། ཀུ་ཤས་མ་རྙེད་པ། དེ་ནི་རྟིང་པོ་བུ་ཡིས། རྒྱལ་པོ་ལ་ཐོབ། རྒྱལ་པོ། ཐོབ་པར་གྱུར་ན་ད་འདི་རྒྱལ་པོ་ལ་འདི་འབོད་སྒྲ་རེད་བ། རྒྱལ་པོ་ལ། འདི་བོད་སྐད་ལ་ད་དཀའ་ལས་ཅིག་ག་རེ་ལབ་ན། འབོད་ཚིག་འདི་ཡོད་ན་འབོད་ཚིག་འདི་ད་ཚིགས་བཅད་བཏང་དུས་ནང་ལ་ད་ལྟ་དགོས་རེད། ཚང་མ་ཧ་གོ་ཡ་ཁག་པོ་བྱེད་ཀྱི་རེད། མཐོང་ཡ་ཁག་པོ་བྱེད་ཀྱི་རེད། ད་ག་རེ་བྱས་ན་སྔ་མ་ཡིན་ན་ད་བྱེད་པ་པོ་ལ་ཁ་ཐུག་ཁོ་ན་རྣམ་དབྱེ་གསུམ་པ་རྒྱག་གི་ར། ཕྱིས་སུ་དེ་རྣམ་དབྱེ་གསུམ་པ་མ་རྒྱག་ད་འདྲ་མི་འདྲ་ནས་དཀའ་ལས་ཞེ་པོ་ཅིག་བྱེད་ཀྱི་ཡོད་པ་འགྲོ་འདུག་རེད་རེད། བུ་རམ་ཤིང་པས་དང་པོར་མ་བསྡམས་གྱུར་པ་གང་། རྒྱ་མཚོ་ལ་ནི་གདུགས་ཚོད་ཀྱིས་ནི་མཚམས་བཟུང་ངོ་། ད་དེ་ལ་ཡང་དེ་ད་གནའ་རབས་ཀྱི་སྒྲུང་དུ་ད་བཤད་ངས་ཡང་ཚང་མ་ཤེས་ཀྱི་མེད། ད་དེ་ལ་ག་རེ་ཡིན་ན་དྲང་དེ་རེད་ད། ཀུ་ཤི་ཀ་ལབ་མཁན་ད་ཕལ་ཆེར་དེ་དྲང་སྲོང་མ་ཡིན་པ་ཞིག་དྲང་སྲོང་མ་རེད་ད་བྲམ་ཟེ། བྲམ་ཟེ་མ་ཡིན་པ་ཞིག་བྲམ་ཟེ་ཆགས་ཀྱི་ཡོད་རེད། ད་ཁོ་རང་གི་པ་ཕ་དེ་བྲམ་ཟེ་མ་རེད་དེ་ཡིན་ན་ཁོ་རང་སྤུ་གུ་དེ་བྲམ་ཟེ་ཆགས་རེད་ལབ། ད་དེ་ཚོ་ད་ཁོ་ལོ་རྒྱུས་དང་ད་རྒྱ་གར་གྱི་ད་རིགས་མཐོ་དམན་འདྲ་མིན་ཚོ་ད་རིགས་ག་འདྲས་སྔོན་རབས་རེད། སྔོན་རབས་དང་དུ་བྱས་ཏེ་སྟོན་པ་ལ་ད། རེད་རེད། ཁོ་ཚོ་གཏམ་རྒྱུད་རེད་དེ་ཚོ་ལ་ལྟ་དགོས་རོགས་གན། རེད་རེད། ཨ་ནི་འདིའི་གཏམ་རྒྱུད་ནང་ལ་གཅིག་ད་ག་རེ་ག་རེ་ག་རེ་མངོན་སུམ་དོད་པོ་ཞིག་ག་རེ་ཆགས་ཀྱི་ལབ་ན། རྒྱ་གར་ནང་ལོགས་ལ་ཡང་ད་རིགས་བརྩི་སྟངས་དེ་དང་པོ་དང་པོ་རིགས་བརྩི་སྟངས་མེད་པ་འདྲ་བོ་དང་རིགས་དེ་ཚོ་ཚང་མ་སོ་སོ་གི་འཇོན་ནས་ཆགས་ཀྱི་ཡོད་མ་གཏོགས་སྐྱེས་ཙམ་ནས་རིགས་ཆགས་ཀྱི་མེད་པ་དེ་འདྲའི་སྐད་ཆ་རེ་སླེབས་ཀྱི་ཡོད་རེད། ད་འདི་ཞིག་བྱས་པ་ཡིན་ན། རེད་རེད། ཁོ་ཀུ་ཤི་ཀ་དེ་བྲམ་ཟེ་མ་རེད། ཡིན་ན་ཡང་ད་ཁོ་རང་གི་སྤུ་གུ་དེ་བྲམ་ཟེ་ཆགས་པ་རེད་ཟེར། འདི་གང་ཡང་གཉིས་ཀས་ཉིད་ནི་ཀུ་ཤས་མ་རྙེད་པ། ད་ཀུ་ཤའི་གི་གཉིས་ཀའི་གི་ཐོབ་ཐང་དེ་འདྲ་ཡོད་མ་རེད། གཉིས་ཀའི་གི་ཊའི་ཊལ་གཉིས་ཀའི་གི་ད་མིང་དེ་འདྲ་ཡོད་མ་རེད། ཡིན་ན་ཡང་ད་དེ་ཁོ་རང་གི་སྤུ་གུ་ད་ཁོ་རང་གི་སྤུ་གུ་གི་མིང་དེ་ད་འདི་རེད། ག་དི་སུ་ནུ་ལ་ད་རྟིང་པོ་བུ་ཅིག་དོ། ག་དི་སུ་ནུ་གི་དེ་ནས་ཁོ་གཉིས་ཀའི་གི་མིང་དེ་རག་པ་རེད། ད་འདི་ནང་བཞིན་བུ་རམ་ཤིང་པ་འདི་ཚོ་གི་ད་འདི་ལ་ཡང་སྒྲུང་ཞིག་ཡོད་རེད། དཔེར་ན་ད་རྒྱ་མཚོ་མར་ཕབ་པ་དང་དེ་ནས་རྒྱ་མཚོ་ལ་མཐའ་བསྐོར་ཡ་ད་དེ་འདྲའི་གི་ལོ་རྒྱུས་ཤིག་ཡོད་རེད། ད་བུ་རམ་ཤིང་པ་འདི་ཚོ་གི་དེ་ཚོ་བརྗེད་ཐུབ་ཡོད་མ་རེད། ཡིན་ན་ཡང་ད་བུ་རམ་ཤིང་པའི་གི་རྒྱུད་ལས་བྱུང་བཞག་པའི་གི་ཨ་ནི་རྒྱ་མཚོ་ལབ་མཁན་གྱི་ད་ས་ག་ར་ལབ་ཡ་གི་སྤུ་གུ་འདི་གི་རྒྱ་མཚོ་ལ་བཅིངས་ནས། ཨོ་དེ། རྒྱ་མཚོ་ལ་ནི་དུག་བྱེད་ཀྱིས་ནི་མཚམས་བཟུང་ངོ་། ཏག་ཏག་རེད་དེ། དུག་བྱེད་ལ་དུག་བྱེད་དེ་ས་ག་ར་ལ་ཡི་ཏག་ཏག་རེད། གང་ཡང་གཉིས་ཀས་ཉིད་ནི་ཀུན་ཤེས་མ་རྙེད་པ། གཉིས་ཀའི་གི་མིང་གང་ཞིག་གཉིས་ཀའི་ཉིད་ཀྱི་མིང་གང་ཞིག་གང་ཡང་ཡང་ལ་དེ་གང་ཞིག་ལ་ཡི་དང་ད་རེད། ཀུ་ཤས་མ་རྙེད་པ། ཀུ་ཤ་གིས་མ་རྙེད་ཡོད་མ་རེད། འོ་དེ་དེ་འདྲའི་གི་མིང་དེ་སུ་ཡིས་རྙེད་པ་རེད་ལབ་ན། ག་དི་སུ་ནུ། ད་ཁོ་རང་གི་སྤུ་གུ་འདི་གིས་ཐོབ་པ་རེད། རྒྱལ་པོ་ལ་ད་ཀྱེ་རྒྱལ་པོ་ལ་ཡི་དང་ད་རེད། དེ་ལ་དེ་ཡང་གོ་ཡ་རེད་པ་རེད། ཀྱེ་རྒྱལ་པོ། ཨ་ནི་ཀུ་ཤའི་བུ་གིས་ཐོབ་པ་རེད། དེ་ནང་བཞིན་བུ་རམ་ཤིང་པ་རྣམས་ཀྱིས། བུ་རམ་ཤིང་པ་ལབ་ཡའི་སྐབས་སུ་བུ་རམ་ཤིང་པའི་གི་རིགས་རྒྱུད་ཀྱི་མི་ཚང་མ་ལ་བུ་རམ་ཤིང་པ་ལབ་ནས་གོ་རྒྱུ་རེད། བུ་རམ་ཤིང་པ་པ་རྣམས་ཀྱིས་དང་པོར་ཐོག་མར་བསྡམས་ཡོད་མ་རེད། མ་བསྡམས་གྱུར་པ་གང་། ག་རེ་བསྡམས་ཡོད་མ་རེད། རྒྱ་མཚོ་ལ་བསྡམས་ཡོད་མ་རེད། རྒྱ་མཚོ་བཅིངས་ཐུབ་ཡོད་མ་རེད། འོ་དེ་རྒྱ་མཚོ་བཅིངས་མ་ཐུབ་པ་དེ་སུ་ཡིས་བཅིངས་པ་རེད་ལབ་ན། དེ་ཚོ་ནས་དེ་ཚོའི་གི་རིགས་རྒྱུད་ལས་བྱུང་བའི་གི་དུག་བྱེད་ལབ་མཁན་གྱི་འདི་གི་མཚམས་བཟུང་རེད། གདུལ་བྱ་སྟོམ་ཡད། གདུལ་བྱ་སྟོམ་ཡད། གཉིས་ཀའི་ཉིད། གདུལ་བྱ་སྟོམ་ལ་དེ་བྲམ་ཟེ་ལ་ཡི་དོན་དག་བྲམ་ཟེ་གི་གོ་འཕང་། ཡད་གང་ཞིག་བྲམ་ཟེ་གི་གོ་འཕང་གང་ཞིག་ཀུ་ཤི་ཀ། ཀུ་ཤི་ཀ་རེད་དོ་ཡ། ཀུ་ཤི་ཀོ། ཀུ་ཤི་ཀ་དེ་ངེད་ཀྱི་དེ་ཞབས་ཀྱུ་དེ་མར་བརླག་འགྲོ་དོ། ཞབས་ཀྱུ་ལ་ཞབས་ཀྱུ་ལ། ཀུ་ཤས་མ་རྙེད་པ། ན་ལེ་བེ། ཐོབ་ཡོད་མ་རེད། ལེ་བེ་ལེ་བ་དེ་ལེ་བི་རེད། ཏད་དེ། སུས་རྙེད་པ་རེད། ག་དི་ན་སུ་ནུ། རྟིང་པོ་གི་བུ། རྟིང་པོ་གི་བུ་ཡིས་སུ་ནུ་ལབ་ཡ་གི་དོན་དག་བུ་ལ་གོ་དགོས་རེད། ཀྱེ་རྒྱལ་པོ། རཱ་ཇན། འདི་གིས་ཐོབ་པ་རེད། ཨ་ཝ་པ། དེ་ལ་དོ། སུ་ནུ་དེ་ནས་ཨ་ཝ་པ། སུ་ནུ་ལ་ཝ་པ། ཀྱེ་རྒྱལ་པོ་ཐོབ་པ་རེད། སུས་ཐོབ་པ་རེད། ག་དི་ན་སུ་ནུ། ག་རེ་ཐོབ་པ་རེད། གཉིས་ཀའི་གི་གོ་འཕང་ཐོབ་པ་རེད། ད་དེ་ནང་བཞིན་ཨིག་ཆ་ཀ་བ། ཨིག་ཆ་ཀ་བ། ད་དེ་ལ་ན་ནེག་ཆ་ཀ་བ་རེད་དོ། ན་པ་ལས་ཨིག་ཆ་ཀ་བ་རེད། ན་འདི་ད་མ་སྟོན་དགོས་རེད། ད་ལེགས་སྦྱར་ལ་མཚམས་སྦྱོར་བྱས་ནས་ད། ན་དང་ཨིག་ཆ་ཀ་བ་བསྡོམས་ནས་ནེག་ཆ་ཀ་བ་ཆགས་རོ། ན། ཨིག་ཆ་ཀ་བ། དེ་ནས་ནེག་ཆ་ཀ་བ་ཆགས་རོ། ཨིག་ཆ་ཀ་བ་བུ་རམ་ཤིང་པ་དེ་ཚོ་གིས་པྲ་ཐ་མམ་ཐོག་མར། མ་བསྡམས་པ། དདྲེ། དདྲེ། ན་དདྲེ། ད་དེ་ན་དེ་དེ་ལ་སླེབས་ཤིག་ནས། ན་དདྲེ། ན་དདྲེ་མ་རེད། ན་བ་བན་དུ་དེ་ལ། བ་བན་ད་བ་བན་ད་དུ་བ་བན་དུ། བན་ད་ལབ་ན་འདམ་བུའི་དོན་དག་ར། དེ་ནས་བ་བན་ད། བ་བན་ད་དུ། བ་བན་དུ། བུ་རམ་ཤིང་པ་པ་དེ་ཚོ་གིས་མ་བསྡམས་པ། ག་རེ་བསྡམས་ཡོད་མ་ལབ་ན་རྒྱ་མཚོ་ལ་མཚམས་བསྡམས་ཡོད་མ་རེད། རྒྱ་མཚོ་ལ་ས་ག་རེ། རེད། རྒྱ་མཚོ་ལ། ག་རེ་མཚམས་བཟུང་ཡོད་མ་རེད། མཚམས་ལ་དེ་བེ་ལ་ལ་ཡིན་རེད། བེ་ལམ། བེ་ལམ་ལ་མཚམས་ལ་ག་རེ་ཅིག་ལ་གོ་བ་རེད་དེ། དེའི་སྐབས་སུ་ད་ག་རེ་འགྲོ་ལ་གོ་གི་ནི་ངས་ཡག་པོ་ཞིག་ཧ་གོ་མི་འདུག་རྒྱ་མཚོའི་ཆུ་དཀྱིལ་ལ་རྒྱ་མཚོ་ལ་མཐའ་འགྲོ་སྐོར་ར་འགྲོ་གི་འདུག་མཐའ་སྐོར་ར་འགྲོ་ལ་གོ་གི་ཡོད་བསམ་གྱི་འདུག་ད་ཅི། སྤྱིར་བཏང་ད་བེ་ལ་ལབ་ཡ་ད་དཔེ་མང་པོ་གོ་གི་རེད། ཡང་བེ་ལ་ལབ་ཡ་དེ་དཔེར་ན་ཡང་སྐབས་འགའ་རེ་རྒྱ་མཚོ་གི་རྦ་རླབས་བྱུང་ཡ་ལ་བེ་ལ་གོ་གི་རེད། ད་འདི་སྐབས་སུ་ད་བེ་ལ་ལབ་ཡ་དེ་མཐའ་འཁོར་བ་ལ་གོ་གི་ཡོད་པ་རེད། ད་ང་ཚོ་འདི་འདི་བྲིས་བསྡད་དོ། ལ། གཏམ་རྒྱུད་ཅིག་དང་འབྲེལ་བྱས་དོ་ཚིགས་བཅད་དེ། རེད་རེད། གཏམ་རྒྱུད་ལ་ཟེར་རེད་རེད། ད་འདི་གཏམ་རྒྱུད་འདི་ད་རྗེས་མ་རྟོགས་ནས་ད་ནི་ལྟ་ཡིན་ད་ཡིན། རེད་རེད། གཏམ་རྒྱུད་ག་ལེ་ག་ལེ་ད་ད་འབྲུ་འགྲེལ་དེ་བྱུང་ན་དང་པོ། རེད་རེད། གཏམ་རྒྱུད་འདི་ཡང་ཚིགས་བཅད་གཅིག་ཁོ་ན་ལ་དེ་ནས་གཏམ་རྒྱུད་ཀྱི་གཏམ་རྒྱུད་མང་པོ་ཆགས་ཡ་ཉེན་ཁ་འདུག་རེད་རེད། དེ་ཡིན་ད་ངས་དཔེ་ཀློག་ཡང་དཔེ་ཀློག་ཡང་རྒྱབ་མེད། གདུག་བྱེད་ཀྱི་ས་ག་ར། ས་ག་ར་གིས་མཚམས་བཟུང་བ་རེད། ད་དེ་རེད། སྤྱིར་བཏང་ནམ་རྒྱུན་ས་ག་ར་ས་ག་ར་ལ་ནམ་རྒྱུན་རྒྱ་མཚོ་ལ་གོ་གི་ར་གོ། རེད་རེད། ད་ས་ག་ར་གི་ས་ག་ར་གི་བྱུང་ས་ག་ར་ལས་བྱུང་བ་ཡིན་ཙང་ས་ག་ར་བྲིས་ཡ་དང་དེ་ནས་ཡང་ཁོ་ལ་དུག་ཡོད་པ་ཡིན་ཙང་ས་ག་ར་ལབ་ཡ་དང་དུག་ཅན་གྱི་བུ་ལབ་ཡ་དང་ད་ས་ག་ར་ལབ་ཡ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་དུག་ཅན་གྱི་བུ་བསྒྱུར་བཞག་ཡོད་རེད། ད་དེ་ནས་ཁོ་ས་ག་ར་ལབ་ཡ་དེ་དུག་ཅན་ཆགས་ཀྱི་འདུག་དེ་ནས་ཡང་ས་ག་ར་བྲིས་ཙམ་པ་དུག་ཅན་གྱི་བུ་དེ་འདྲ་བསྒྱུར་བཞག་ཡོད་རེད། ལོ་ལགས་སོ། དམིགས་བསལ་གྱི་ད་སྙན་ངག་དེ་ཚོ་ནང་ལ་ད་དེ་འདྲའི་ཚིག་བེད་སྤྱོད་བཏང་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོད་རེད། ད་སྤྱིར་བཏང་ད་དེ་འདྲ་ཡོད་མ་རེད། ད་འདི་ནང་བཞིན་ཡང་འདི་འོག་ལ་ཡང་སྔ་མ་རྒྱལ་པོ་གིས་བྱེད་མ་ཐུབ། འོ་ཡ་རྒན། ད་དེ་རིང་གི་ད་ང་ཚོ་ཚིགས་བཅད་ཤོ་ལོ་ཀ་བཞི་ཙམ་ཞིག་འགྲོ་སོང་ར། ད་ཆུ་ཚོད་འདི་ནང་ར་ལ་ག་རེ་ག་རེ་འགྲོ་ཡོད་ཟེར་ན་ར་བ། གང་ཞིག་རྒྱལ་པོས་བསྟེན་བྱའི་ཤེས་ལྡན་ངན་སྤོང་དག། རིག་བྱེད་དྲང་སྲོང་དེ་ཉིད་ཀྱིས་ནི་མ་བྱས་པ། དེ་དག་གིས་ཟད་ཞི་བ་དཔའ་བ་སྲང་དང་ནི། ཕུར་བུ་ཡིས་ནི་དུས་ཀྱི་དེ་ཉིད་བསྐྱེད་པར་འགྱུར་ཟེར་གཅིག་བྱས་ར་བ། འདི་རྗེས་ལ་ཡང་ཉམས་འགྱུར་སྔ་མ་རྣམས་ཀྱིས་མ་མཐོང་རིག་བྱེད་གང་། དབྱངས་ཅན་མ་ཡི་བུ་ཡིས་ཀྱང་ནི་སླར་སྨྲས་པ། ནུས་མེད་རྣལ་འབྱོར་གྱིས་ནི་མ་བྱས་གྱུར་པ་གང་། རྒྱལ་པོ་ཡིས་ནི་དེ་ལྟར་རྣམ་པ་མང་པོ་བརྗོད་ཟེར་ཚིག་གཅིག་བྱས། ད་འདི་རྗེས་མ་དེ་འདྲ་དེ་འདྲ་འགྲོ་རྒྱུ་རེད་བ། འཕོ་བྱེད་དྲང་སྲོང་ཆེན་པོས་མ་བསྡེབས་གྱུར་པ་གང་། ཚིག་གི་རྐང་པ་གྲོག་མཁར་གྱིས་ནི་དང་པོར་བསྐྱེད། གསོལ་བ་གང་ཡང་རྒྱུན་ཤེས་ཀྱིས་ནི་མ་མཐོང་བ། ཕྱི་ནས་དེ་ནི་དྲང་སྲོང་རྒྱུན་ཤེས་བུ་ཡིས་བྱས་ཟེར་བ། ད་ཐ་མ་དེ་ག་ལ། གང་ཡང་གཉིས་སྐྱེས་ཉིད་ནི་ཀུན་ཤེས། ཀུན་ཤེས་མ་རྙེད་པ། དེ་ནི་གཏིང་དཔོག་བུ་ཡིས་རྒྱལ་པོ་ལ་ཐོབ་བོ། བུ་རམ་ཤིང་པས་དང་པོ་མ་བསྡམས་གྱུར་པ་གང་། རྒྱ་མཚོ་ལ་ནི་དུག་བྱེད་ཀྱིས་ཀྱང་མཚམས་བཟུང་ངོ་ཞེས་བྱ། དེ་རིང་ང་ཚོ་ཚིགས་བཅད་འདི་བར་དུ་བྱས་སློབ་ཚན་མཚམས་བཞག་ཡ་ཡིན། དེ་ནི་རྒན་ལགས་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། རྗེས་སུ་མཇལ་ཡོང་རྒན་ལགས།